ལྷན་རྒྱས་ཡོངས་ལ་ད་རིང་གོང་ས་མཆོག་གི་སྐུ་ཡི་བླ་གཟའ་ཡི་ལྷག་དཀར་ཡིན་དུས་ཨ་ནི་ལྷག་དཀར་བཟང་ཞུ་ཡ་ཡིན་ར། ཨ་ནི་ད་ཁ་སང་ནས་ངེད་ཀྱི་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ལ་ང་རང་གི་སྙན་ཞུ་འདི་ད་ཚར་སོང་། ཨ་ནི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ལ་ཡ་ཕུལ་ཚར་ཡིན། ཨ་ནི་དེ་ལ་ད་ང་ཚོ་ཚང་མས་ཀྱི་ད་མང་གཙོ་གི་མ་ཐོབ་ཐང་ཡང་བེད་སྤྱོད་ཀྱི་ཡོད་དུས་ཀ་ནི་ཨ་ནི་ཡང་འགན་ཡང་འཁྱེར་དགོས་ཡོད་དུས་ཀ་ནི་ད་འདོད་ལྷག་ཡོད་པ་ཡིན་ན་ཨ་ནི་མང་གཙོ་དུས་ཆེན་གྱི་བར་དུ་ལ་ད་དུས་ཚོད་ཡོད་ར། སྤྱི་ཟླ་9་པའི་ཚེས་2་བར་དུ་ལ་འབྱོར་དགོས་ཡོད་རེད། ཨ་ནི་རྣམ་པ་ཚོས་ཀྱི་ད་འདོད་མུ་མཐུད་ནས་ཨ་ནི་ཡང་སྙན་ཞུ་བཅའ་ཁྲིམས་ནང་ལོགས་ལ་ད་ལྟ་དགོས་མཁོ་གི་དུས་དང་འཚམས་པའི་གི་ཨ་ནི་དགོས་མཁོ་གི་བཅའ་ཁྲིམས་བསྒྱུར་བཅོས་ག་རེ་བཏང་དགོས་ཡོད་ན་འདི་སྙན་ཞུ་མུ་མཐུད་ནས་བཏང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ང་རང་ད་རིང་བཏང་ཚར་བ་ཨ་ནི་ད་སེམས་པ་ལྷོད་ལྷོད་འདུག་འདི་སྒང་ལ་ད་ད་རིང་རྒྱལ་བའི་སྐུ་ཡི་ལྷག་དཀར་གྱི་ཨ་ནི་ཉིན་མོ་ཅིག་ཆགས་ཀྱི་ཡོད་དུས་ཀ་ནི་ད་ཅིག་བཏང་ཚར་ཡིན་ཞུ་ཡ་ཡིན་ར། ཨ་ནི་དེ་ནས་ཁ་ཤས་དེ་འདྲའི་སྐད་ཆ་དྲིས་ཀྱི་འདུག་ངས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་ཡི་གེ་བཏང་ཚར་ཡིན་ཟེར་བ། ཨ་ནི་ཡིག་ལན་མི་འདུག་ལབ་ཀྱི་འདུག་ར། ཨ་ནི་ང་ཡི་ད་རིང་བཏང་ཡིན་པ། ཨ་ནི་བཏང་དུས་དང་པོ་ངས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་གཅིག་པུ་ལ་བཏང་ཡིན། ཨ་ནི་ཆུ་ཚོད་1་ཞུས་ནས་ཡང་བསྐྱར་བཏང་ཡིན་པ། ཡིག་ལན་དེ་འདྲས་མི་འདུག་ཡང་ངས་ཞུས་ནས་ང་རང་བློ་བདེ་ཡོད་མ་རེད་བ། ཡག་པོ་བྱས་ནས་འབྱོར་ཡོད་ན་མེད་ན་ད་མང་གཙོ་གི་ཐོབ་ཐང་འདི་ལོངས་སྤྱོད་དུས་ཀ་ནི་འགན་འདི་འཁྱེར་དགོས་ཡོད་དུས་ཀ་ནི་ད་ཡི་གེ་འདི་བསམ་བློ་དྲུག་གསུམ་18་ལབ་ཀྱི་འདུག་ཆ་ཚང་བཏང་ནས་བྲིས་རེད། ད་ཡིན་ཡང་ད་བཅའ་ཁྲིམས་ཀྱི་ཐོག་ལ་ང་ཚོས་བེད་བྱང་ཆུབ་པ་དང་འདི་ལ་སྦྱངས་ཡོད་མ་རེད། ང་ཚོ་སྤྱི་འཐུས་ནང་ལོགས་ཀྱི་ད་ག་རེ་ལས་ཀ་ཡང་གལ་ཁུ་ཅིག་ང་ཚོས་ཧ་གོ་གི་ཡོད་མ་རེད་དེ། ད་སོ་སོ་ངོས་ནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་མཐོང་གི་ཡོད་པ་དེ་ང་རང་ཚང་མས་ཀྱི་ཨ་ནི་འགན་འཁུར་བྱས་ནས་ཅིག་བྲིས་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། སོང་ཙང་ད་ངས་ཆུ་ཚོད་1་འགྲོ་ཟེར་ཨ་ནི་དེ་གས་ཨ་ནི་ཡིག་ལན་དེ་འདྲ་མི་འདུག་ཡང་སེམས་པས་མ་བཟོད་ནས་ཡང་ཡི་གེ་འདི་མགོ་ནས་ཡང་དེ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་དྲ་ཚིགས་འདི་སྒང་ལ་མནན་བྱས། ཨ་ནི་འདི་གི་ངོ་བཤུས་དེ་ཨ་ནི་ངེད་ཀྱི་སྤྱི་འཐུས་ལྷན་ཚོགས་ཁོ་རང་ཁ་ཅིག་ tibetanparliament@tibet.net་འདུག་ར། དེ་ལ་ཅིག་བཏང་། ཨ་ནི་དེ་ནས་ངས་ལྷན་ཁང་ད་ལྟ་ང་ཚོའི་མང་གཙོ་ཀ་བ་གསུམ་གྱི་ལྷན་ཁང་དང་ཨ་ནི་གོང་ས་མཆོག་གི་ད་ལྟ་ OHHDL@dalailama.com་འོ་ཆ་ཚང་ལ་ངོ་བཤུས་རེ་རེ་ཨ་ནི་འདུག་སེ་བཏང་ཡིན། ད་བློ་བདེ་བོ་འདུག་ར། ད་ཡང་ག་འདྲ་བྱས་ནས་འབྱོར་གྱི་ཡོད་ན་མེད་ན་བསམ། གང་ཞིག་ལབ་ན་ acknowledgement་ལབ་ཀྱི་འདུག་ད་ལྟ་ང་ཚོའི་ཡི་གེ་དེ་བཏང་ནས་ཀྱི་འབྱོར་ཡིན་པ་དེ་ཧ་གོ་གི་མི་འདུག་ཨ་ནི་སོང་ཙང་ང་རང་དེ་འདྲས་ཕྱིན། ཡིན་ན་ཡང་ཁ་སང་ད་ལྟ་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་གི་ཚོགས་གཙོས་ཀྱི་བཅར་འདྲི་དང་ལེན་ནང་ལ་ག་རེ་གསུངས་ཡོད་རེད་ལབ་ན་གསལ་བོ། སྤྱི་ཟླ་9་པའི་ཚེས་2་བར་དུ་ལ་ཨ་ནི་ཡི་གེ་འབྱོར་དགོས། བསམ་ཚུལ་འབྱོར་དགོས་ཡོད་བསམ་ཤོག་ཨ་ནི་དེའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་ཁ་ཕྱེ་ནས་ནི་ད་འདི་ནས་ཡང་ཟེར་གྱི་ཡིན་གསུང་གི་འདུག་སོང་ཙང་ཕལ་ཆེར་ད་འདི་བར་དུ་ལ་ད་ལྟ་ཁོང་ཚོ་ད་ཉར་ཚགས་གནང་གི་ཡོད་རྒྱུ་རེད། སྤྱིར་བཏང་ནས་ད་མི་མང་པོ་ཅིག་གིས་དུས་དྲ་ཚིགས་ཐོག་ནས་ཨ་ནི་བསམ་ཚུལ་ཡར་སྤུངས་ཀྱི་ཡོད་དུས་ག་ནི་གཅིག་གཅིག་ལ་འབྱོར་ལན་བཏང་ཡས་ད་དཀའ་ལས་ཁག་པོ་རེད་བ། ད་ང་ཚོའི་དེ་བཙན་བྱོལ་ནང་ལོགས་ལ་བོད་མི་ཨ་ནི་འབུམ་གཅིག་དང་ཚར་ཡོད་རེད། དུས་ཡོད་རེད་བ། ཐོ་ནང་ལོགས་ལ་ཚང་མ་གིས་ད་བཏང་ཐུབ་ཀྱི་མ་རེད་དེ། ད་ང་ཚོས་ཤེས་པ་ཨ་ནི་འདི་མཐུན་རྐྱེན་ཡོད་པ་ཨ་ནི་དེ་འདྲས་ཀྱིས་བཏང་ཐུབ་ཀྱི་རེད་བ། ཨ་ནི་རྒན་པ་དང་ཁ་ཤས་ལ་དྲ་ཚིགས་འདི་ལབ་ཀྱི་འདུག་ཨི་མེལ་གྱི་ཁ་བྱང་ཁོ་རང་ཡོད་མ་རེད། ཁ་ཤས་ལ་ནི་ད་དེ་འདྲས་མཐུན་རྐྱེན་ཡོད་མ་རེད་བ། ཨ་ནི་སོང་ཙང་ད་གང་ཅི་ག་ཚོད་ཀྱི་མཐུན་རྐྱེན་ཡོད་པ་ག་ཚོད་ཀྱི་མཉམ་ཞུགས་བྱེད་ཐུབ་པ་འདི་གིས་བཏང་ཡོད་ཀྱི་རེད་བ། འོ་དེ་འདྲས་བྱས་ནས་འདི་ཨོ་ཊོ་མེ་ཊིག་ལབ་ཀྱི་འདུག་རང་བཞིན་གྱི་ཡིག་ལན་འདི་མི་འདུག་ང་ལ་ཡི་འབྱོར་མ་སོང་། དེ་འདྲ་བྱས་ནས་སྐད་ཆ་དྲིས་ཀྱི་འདུག་ཧོ་དེ་འདྲ་ཡིན། ད་གང་ཅི་ང་ཚོ་ཚང་མས་ཀྱི་འགན་འཁུར་ནས་ད་བཏང་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ཡང་ཡིན་ན་གས་ད་འགན་ཅིག་བསྐུར་བཞག་ཡོད་རེད། ང་ཚོ་རེ་བ་ཆེན་པོ་རྒྱབ་ཀྱི་ཡོད་རེད། སོང་ཙང་ང་ཚོས་ད་རེ་བ་བཟང་ས་ནས་རྒྱབ་དགོས་རེད་བ། ཨ་ནི་བཟང་ས་ནས་རྒྱབ། སྨོན་ལམ་ཡང་ཡག་པོ་བྱས་ནས་རྒྱབ་ཡོད། ཁོང་རྣམ་པ་ཚོས་ཀྱི་བྱ་བ་ག་རེ་ཡིན་ན་གས་བཀྲ་ཤིས་བསམ་དོན་འགྲུབ་པའི་གི་སྨོན་ལམ་རྒྱབ་ཡོད། བཅའ་ཁྲིམས་འདི་ཡག་པོ་ཡོང་བ་ཡིན་ན། ཁྲིམས་འདི་ཡག་པོ་ཡོད་ན། ཨ་ནི་མི་མང་ཡག་པོ་ཡོང་གི་རེད་བ། ཁྲིམས་ཁོ་རང་ཡག་པོ་མེད་པ་བྱས། ཁྲིམས་འདི་ཁོ་རང་ནང་ལོགས་ལ་སྣོན་འཕྲི་སྤོར་གཅོག་སྣོན་ག་རེ་ལབ་དགོས་རེད། ཁྲིམས་ཁོ་རང་ནང་ལ་གུ་ཡངས་འགྲོ་ཡ་དང་། ཨ་ནི་གཅིག་གི་ལམ་ཀ་ཡང་གཞན་པ་གཅིག་ལ་འགྲོ་ཡ་དེ་འདྲས་ཀྱི་ཁྲིམས་ནང་ལོགས་ལ་ཡོད་པ་ཡིན་ན། ཨ་ནི་རང་བཞིན་གྱིས་ཨ་ནི་ད་མི་མང་ཡོངས་ཨ་ནི་ཁྲིམས་ནང་ལ་བཅུག་ཐུབ་ཀྱི་མ་རེད་བ། སོང་ཙང་འདི་གལ་ཆེན་པོ་ཆགས་ཀྱི་ཡོད་དུས་ང་རང་སེམས་པ་གཏིང་ནས་རྒྱལ་བ་རིན་པོ་ཆེ་དགོངས་ནས་སྨོན་ལམ་ཡང་བརྒྱབ་ཡིན། ཁོང་རྣམ་པ་ཚོས་ཀྱིས་ད་ད་ལྟ་གི་གནང་ཡ་འདི་བྱ་བ་ལམ་འགྲོ་ཨ་ནི་འགྲོ་བ་དང་བཅའ་ཁྲིམས་འདི་བརྟན་པོ་ཡག་པོ་ཅིག་བཟོ་ཐུབ་པ། སྤྱིར་བཏང་ནས་ད་ད་ལྟ་ཁོང་རྣམ་པ་ཚོས་ཀྱིས་འབད་བརྩོན་གནང་གི་རེད་དེ། ཡིན་ནའི་ད་འདི་ལ་མི་མང་གིས་ངས་ཁ་སང་ནས་ཞུས་ཡིན། མི་མང་གི་སྙན་ཞུ་རྒྱབ་སྐྱོར་གཅིག་པུ་མིན་པ་བྱས། ཁོང་རྣམ་པ་ཚོས་ཀྱི་འགན་དེ་ག་རེ་རེད་ལབ་པ་ཡིན་ན། སྤྱི་འཐུས་45་དེ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདི་མཉམ་དུ་ལ་ཨ་ནི་དངོས་གནས་ཀྱི་ད་ཁྲིམས་ཞིབ་པ་ཟུར་པ། ཨ་ནི་སྤྱི་ཚོགས་ནང་ལོགས་ལ་བོད་མི་སྒྲིག་འཛུགས་ཀྱི་ཞབས་ཞུ་ཟུར་པ། ཨ་ནི་དེ་ནས་ད་ལྟ་ཡོད་པའི་གི་གནད་ཡོད་མི་སྣ་གལ་ཆེན་པོ་ད་སློབ་སྦྱོང་དེ་འདྲའི་བྱང་ཆུབ་པ་དང་། ཨ་ནི་དེ་ནས་ཁྲིམས་ལ་ཨ་ནི་མཁས་པ་དེ་འདྲས་ལ་གོ་བསྡུར་གནང་བྱས། ཨ་ནི་འཛམ་བུ་གླིང་རྒྱལ་སྤྱི་གི་འགྲོ་སྟངས་དང་དེ་འདྲས་ཀྱི་ཐོག་ལ་ཨ་ནི་བྱས་ནས་ནི་ང་ཚོའི་བཅའ་ཁྲིམས་འདི་ད་ཕར་སྣོན་འཕྲི་སྤོར་གཅོག་དང་སྔོན་མ་རྙིང་པ་ཡོད་པ། བཅའ་ཁྲིམས་སྔོན་མའི་ནང་ལོགས་ལ་ཡོད་པ། ཨ་ནི་ཡག་པོ་དོན་ཚན་ཡག་པོ་དེ་ཚོ་ཡང་སླར་གསོ་བྱས་ཏེ་གལ་ཆེན་པོ་རེད་བ། ཅ་སྣོན་འཕྲི་སྤོར་གསར་བ་གཅིག་པུ་མིན་པ་བྱས་རྙིང་པ་ཡོད་པ་དེ་རང་སོར་གནས་དེ་ཚོ་གལ་ཆེན་པོ་ཡིན་འདུག་ག་ནི་ཏན་ཏན་ཨ་ནི་ཁོང་རྣམ་པ་ཚོས་ཀྱི་འདུག་སེ་འགན་བཞེས་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན་ར། ཨ་ནི་དེ་ནས་ད་ད་རིང་གལ་ཆེན་པོ་ནང་ནས་གལ་ཆེན་པོ་དེ་ག་རེ་ཞུ་ཡིན་ལབ་ན། ཁ་སང་ང་ཚོའི་གཞི་རིམ་མི་མང་གི་ཐད་གཏོང་ནས་མ་གསལ་ཞིང་གསལ་བ་ད་ལྟ་རྒན་ཚེ་རིང་སྲི་བརྟན་མཆོག་ང་ཚོའི་རྒྱུན་ལས། ཨ་ནི་དེ་ནས་ད་ལྟ་ང་ཚོའི་རྒན་ཚེ་བརྟན་ཕུན་ཚོགས་མཆོག་ནས་གསལ་ཞིང་གསལ་བ་མ་འགྲེལ་བཤད་བསྐྱོན་གནང་ཡོད་རེད། ད་རིང་མདོར་བསྡུས་ཅིག་ཚིག་ཁ་ཤས་ཅིག་ནང་ལ་ཞུ་ན། ང་ཚོའི་གཞི་རིམ་མི་མང་གི་ལས་འགུལ་འདི་ཕ་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཕ་འབོད་སྐུལ་ཞུ་ཡ་རེད། ཨ་ནི་སྤྱི་འཐུས་45་ལ་ད་ལན་གྱི་ཚོགས་ཐེངས་དགུ་པ་ལ་ཁྱེད་རྣམ་པ་ཚོས་ཀྱི་སྐུ་མཁྱེན། ད་མང་གཙོ་ཀ་བ་གསུམ་ནས་གཅིག་འདི་གས་ཆག་ཤོར་ཡོད་རེད། ཨ་འདི་འདི་ཡང་སླར་གསོ་ཐུབ་ཡས་ཀྱི་ཁྱེད་རྣམ་པ་ལ་ད་ལན་ཡང་བསྐྱར་གྱི་ཨ་ནི་འབད་བརྩོན་གནང་རོགས་གནང་ལབ་ནས། ཁ་སང་ཚོགས་ཐེངས་ལྔ་པ་ལ་ཁོང་རྣམ་པ་ཚོ་ལ་འདི་ཡང་སླར་གསོ་ཐུབ་ཡས་ཀྱི་ཁོང་རྣམ་པ་ཚོ་ལ་གོ་སྐབས་རག་ཡོད་རེད། ཡིག་ཆ་ཨང་19་གི་བརྒྱུད་ནས། ཨ་ནི་ཡིག་ཆ་ཨང་20་གི་བརྒྱུད་ནས་ཡིན་ན་ཡང་བྱུང་ཡོད་མ་རེད། ད་ཡིན་ནའི་གི་སུ་ལ་ཡིན་ན་གི་བསམ་བློ་བཏང་ཡ་དང་འདི་འདས་པའི་བྱུང་བ་འདི་ཡག་པོ་བྱུང་མི་འདུག་འདི་འཛམ་བུ་གླིང་སྤྱི་ནང་ལོགས་ལ་ང་ཚོ་ངོ་ཚ་དགོས་པ་དང་། འདི་ཕ་རྒྱ་ནག་ཁ་གཏད་རྒྱ་ནག་ལ་ཡིན་ན་གི་ང་ཚོ་ངོ་ཚ་དགོས་ཡ་ཅིག་ཆགས་འདུག་ད་འདི་ང་ཚོ་ཏན་ཏན་ང་ཚོའི་ལས་འགན་རེད་ཤག་ད་འདི་མ་བྱས་ན་འགྲིག་གི་མི་འདུག་ལབ་འདུག་དགོངས་པ་བཞེས་ཡས་ཀྱི་དུས་ཚོད་རག་གི་ཡོད་ར། སོང་ཙང་ད་ལན་འདི་ལ་ང་ཚོའི་གི་གཞི་རིམ་མི་མང་ནས་ལས་འགུལ་འདི་གི་ཐོག་ལ་ག་རེ་ཞུ་ཡ་རེད་ལབ་ན། སྐུ་མཁྱེན། ད་ལན་གྱི་སྤྱི་ཟླ་དགུ་པ་འདི་ནང་ལོགས་ལ་ཡང་བསྐྱར་ཡང་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་དེ་ཡ་ཕེབས་ཐུབ་ཡས་ཀྱི་བཅའ་ཁྲིམས་ཀྱི་བསྐྱར་བཅོས་འདི་སྣོམ་ཕེབས་རོགས་གྱིས། སྣོམ་ནས་ཨ་ནི་འདི་ནང་ལོགས་ལ་ཨ་ནི་མང་མོས་ཀྱི་བཏང་ནས་ཕ་ཡ་བཅའ་ཁྲིམས་ནང་ལོགས་ལ་ཕ་འདི་བསྐྱར་བཅོས་ཐུབ་པ་ཅིག་བྱེད་རོགས་གྱིས། ཨ་ནི་མ་འོངས་པ་ལ་སྤྱི་ཟླ་གསུམ་པ་ལ་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཅིག་ད་ལྟ་བསྐོ་བཞག་གནང་ཡ་གི་དེ་འདྲ་ཡོང་གི་རེད་བ། ད་ལན་འདི་ལ་ཨ་ནི་འདུག་ཁྲིམས་ཞིབ་བཅའ་ཁྲིམས་བསྐྱར་བཅོས་འདི་ཡ་སྣོམ་བྱས་ད་ལན་འདི་བཏང་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ཡང་སྤྱི་ཟླ་གསུམ་པ་ལ་ཡང་བསྐོས་ཐུབ་ཀྱི་ཡོད་མ་རེད། གསལ་པོ་གསལ་རྐྱང་ཁ་སང་ང་ཚོའི་གི་ཐད་གཏོང་ནང་ལོགས་ལ་རྒན་ཚེ་བརྟན་ཕུན་ཚོགས་མཆོག་དང་རྒན་ཚེ་རིང་སྲི་བརྟན་མཆོག་གིས་གསུངས་ཡོད་རེད། སོང་ཙང་ང་ཚོ་འདི་ཞུ་གཏུག་རང་རེད། འདུག་བྱས་ནས་ལག་གཉིས་ཐལ་མོ་སྦྱར་ནས་འདི་གནང་རོགས་གནང་ལབ་ནས་ཞུ་གཏུག་རང་རེད། མ་གཞི་འདི་ལས་འཕྲོས་པའི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་གྲོས་བཏང་ནས་སྐད་ཆ་བཤད་ཀྱི་ཡོད་པ་དང་། མ་ཉེས་ཁ་གཡོག་བྱེད་ཀྱི་ཡོད་པ་དང་། འདི་གསལ་བཤད་འདི་ཚོ་དཔེར་ན་ཆ་བཞག་ན་ང་ཚོའི་གི་ཕ་གི་ར་རེད་ལབ་ན་ཕ་གི་ར་རེད་ལབ་ཀྱི་མི་འདུག་ཨ། མཐའ་མ་བར་དུ་ལ་ཨ་ནི་ཕ་གི་ར་དཀར་པོ་རེད། ཕ་གི་ར་ནག་པོ་རེད། ཕ་གི་ར་རྐང་པ་ཆག་ཤ་ལབ་དུས་གཅིག་གཅིག་ལ་སྐད་ཆ་ཚིག་ཐོལ་པ་བརྒྱབ་བྱས་ནི་འདི་སྐད་ཆ་འདི་མཐའ་མ་དེ་ལ་ཡང་དངོས་ཡོད་གནས་ཚུལ་འདི་མ་ཤེས་པ་བྱས་ཨ་ནི་ཕར་གྲོས་བཏང་ནས་སྐད་ཆ་ཞིག་དང་དེ་འདྲས་མ་རེད། ང་ཚོའི་གི་ཞུ་གཏུག་རང་རེད། ཨ་ནི་འབོད་སྐུལ་ཞུ་ཡ་གཅིག་པུ་རེད་ཟེར། འོ་དེ་འདྲས་ཅིག་གསལ་པོ་ཞུ་ཡ་ཡིན་ར། མི་མང་ནང་ལོགས་ལ་ཨ་ནི་འདི་གི་ང་ཚོའི་གི་ད་ལྟ་ད་གཞི་རིམ་མི་མང་འདི་མ་སྐུལ་དང་བླངས་ཐོག་ནས་ཨ་ནི་མང་ཚོགས་ཡོངས་ཀྱིས་ཨ་ནི་འདི་ཕ་གིའི་ཕང་སོ་སོའི་གི་མང་གཙོ་ཀ་བ་གསུམ་འདི་ཡང་ཁྲ་རོག་རོག་བཟོ་ཐུབ་ཡ་དང་། མང་གཙོ་ཀ་བ་གསུམ་ལ་ཨ་ནི་ཕ་ཡིད་ཆེས་བློ་གཏད་ཨ་ནི་མང་གཙོ་ཀ་བ་གསུམ་ལ་ཤ་ཞེན་དང་ཨ་ནི་ལ་རྒྱ་ཡོད་པའི་ཐོག་ནས་ཨ་ནི་ཕ་འདུག་ཞིག་ཞུ་གཏུག་གི་ལས་འགུལ་ཅིག་བྱེད་ཡ་རེད། མ་གཞི་ཨ་ནི་འདི་ལས་འཕྲོས་པའི་གི་སྤྱི་ཚོགས་ནང་ལོགས་ལ་ཟང་ཟིང་ཡོང་ཡ་དང་། སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཡོང་ཡ་དང་། སྤྱི་ཚོགས་ནང་ལོགས་ལ་ཕ་མཛད་དཀའ་ལྷན་ཁང་དང་ཨ་ནི་དེ་ཕ་ཕྱག་ལས་གནང་མཁན་ལ་མཛད་དཀའ་བཟོ་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། སྤྱི་འཐུས་45་ལ་ཕ་ཞུ་གཏུག་བྱེད་ཡ་རེད་ལབ་ནས་འོ་དེ་འདྲའི་ཅིག་ཨ་ནི་གསལ་པོ་བཟོ་ཡ་ཡིན། ཨ་ནི་ད་དུས་ཚོད་ཡུན་རིང་པོ་ཅིག་ད་རིང་བཤད་ཐུབ་ཀྱི་མ་རེད། ཨ་ནི་དེ་ནས་ད་ལྟ་ང་གི་ལག་གཉིས་ཐལ་མོ་སྦྱར་ནས་བསྐྱར་དུ་ག་རེ་ཞུ་ཡ་ཡིན་ལབ་ན། ཚོགས་པ་སྐྱིད་སྡུག་ཁག་ཡོད་རེད་བ། ཚོགས་པ་སྐྱིད་སྡུག་ཁག་དེ་ཚོ་ད་སོ་སོ་སོ་གི་དང་པོའི་གི་ཚོགས་པའི་གི་དམིགས་ཡུལ་ཅིག་ཡོད་རེད་བ། འདི་གཞི་བཟུང་གི་ཤར་བསྐྱོད་བྱས་ནས་ལས་ཀ་བྱེད་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཚོགས་པའི་གི་པི་རིན་སི་པལ་ལབ་ཡོད་རེད་བ། ཚོགས་པ་གཅིག་གི་aims and objectives། ཚོགས་པ་གཅིག་གི་པི་རིན་སི་པལ་གཅིག་ཡོད་རེད་བ། ད་དངོས་གནས་འདི་གཞི་བཟུང་འགྲོ་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བ། ཚོགས་པ་གཅིག་དཔེར་ན་ཆ་བཞག་ན་གཞོན་ནུ་ཚོགས་པ་ཡིན་ན། གཞོན་ནུ་ཚོགས་པའི་གི་ལས་འགན་ག་རེ། ངོ་བོ་ག་རེ། འདི་གཞི་བཟུང་ཅིག་ཤར་རྒྱག་འགྲོ་བ་ཡིན་ན། དངོས་གནས་དྲང་གནས་གཞོན་ནུ་ཚོགས་པ་ཡིན་ན་འདས་པའི་གི་གཞོན་ནུ་ཚོགས་པའི་གི་ད་ལོ་རྒྱུས་དང་། འདས་པའི་གཞོན་ནུ་ཚོགས་པའི་གི་ཚོགས་གཙོ་རྒྱུན་ལས་དེ་ཚོ་སྤྱི་ཚོགས་ནང་ལོགས་ལ་མི་གྲངས་རིག་གྲངས་ཚད་ད་ལྟའི་གི་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་མཁན་མི་ཡག་ཐག་ཆོད་རྐྱང་རྐྱང་ཅིག་རེད་འདུག་བ། ད་ད་ལྟའི་སྐབས་ལ་ཨ་ནི་གཞོན་ནུ་གི་ད་ལོ་ཤས་ཅིག་ནས་གཞོན་ནུ་གི་ཚོགས་གཙོ་དང་གཞོན་ནུ་གི་རྒྱུན་ལས་དང་འགན་འཁུར་བ་རྣམས་ཀྱིས་གཞོན་ནུ་གི་ཚོགས་པའི་གི་དམིགས་ཡུལ་དང་ཐོག་མའི་གི་དམིགས་ཡུལ་དང་ཨ་ནི་དེ་ཚོ་གི་ཏག་ཏག་ཅིག་འགྲོ་གི་མེད་པ་ཡིན་ན། འདི་གཤམ་ལ་ཚོགས་མི་ཡོད་རེད། ཡང་མེད་ན་ཚོགས་གཙོས་ཡག་པོ་བྱེད་ཀྱི་མེད་ན་ཚོགས་གཞོན་གྱིས་ཕར་ཞུ་དག་དང་། རྒྱུན་ལས་ཡག་པོ་བྱེད་ཀྱི་མེད་ན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཕར་རྒྱུན་ལས་ཞུ་དག་དང་། དེ་འདྲས་ཕྱིན་གཅིག་ཡོད་རེད་བ། ཡང་མ་གཅིག་གཅིག་གི་སྟངས་འཛིན་བྱེད་ཡ། དེ་འདྲས་མ་བྱས་ནས་ནི་ཚོགས་པ་གཅིག་གི་ངོ་བོ་དང་དམིགས་ཡུལ་འདི་ནི་ཏག་ཏག་ཅིག་མ་འགྲོ་བ་བྱས་ནི་གཞན་པ། ཚོགས་པ་གཞན་པ་ལ་ཐེ་ཇུས་བྱེད་ཡ་དང་། ཨ་ནི་ཆབ་སྲིད་ནག་པོ་འཁྲབ་ཡ་དང་དེ་འདྲས་བྱེད་པ་ཡིན་ན། ད་ལྟ་ངས་དཔེ་གཞོན་ནུ་ལ་བཞག་ཡོད་དེ། ད་དེ་མཚུངས་ད་དེ་སྤྱི་ཚོགས་ནང་ལོགས་ལ་ཚོགས་པ་མང་པོ་འདུག་བ། དེ་ཚོ་གི་སོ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 ་ཚོགས་པའི་གི་འགན་དམིགས་ཡུལ་འདི་ལ་གཞི་བཟུང་ཤར་རྒྱག་འགྲོ་བ་ཡིན་ན་ཨ་ནི་ཡག་པོ་འདུག་བ། ང་ཚོ་ཚང་མ་བོད་མི་གཅིག་པ་རེད་བ། བོད་རིགས་གཅིག་བོད་རིགས་སྤུན་གྲོགས་གཅིག་ཡིན་དུས་ང་ཚོ་རྩ་བའི་བླ་མ་གོང་ས་མཆོག་སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་གིས་ང་ཚོ་ལ་མང་གཙོ་གནང་བྱས། ད་ལྟ་ང་ཚོ་འདུག་བཙན་བྱོལ་ལ་ཁྲ་རོག་རོག་དང་བོད་ནང་གི་བོད་མི་ ད་99%ལྷག་ང་ཚོའི་གི་ངོ་ཚབ་མཚོན་གྱི་ཡོད་ལབ་དགོས་རེད། ཏན་ཏན་མཚོན་ཐུབ་ཀྱི་མ་རེད། ཁ་སང་མི་རྒན་པ་ཅིག་གིས་བཀའ་སློབ་གསུང་གི་འདུག་བ། ང་ཚོ་རྩ་བ་ཉིད་ནས་ཁོང་ཚོ་གི་ངོ་ཚབ་མཚོན་ཡས་ཀྱི་ང་ཚོ་ག་རེ་གནང་གི་འདུག་འོ་དེ་འདྲ་བྱས་ནས་གལ་སྲིད་གནང་གི་ཡོད་པ་ཡིན་ན་དངོས་གནས་དྲང་གནས་དེ་བོད་རྒྱ་ནག་ལ་ཡོད་པའི་གི་གཞིས་ལུས་སྤུན་ཟླ་རྣམས་ཚོ་གི་ད་ལྟའི་གི་མྱངས་སྟངས་སྡུག་བསྔལ་དཀའ་ངལ་དེང་སང་ག་འདྲས་མྱངས་གི་འདུག་འདི་གཞི་ལ་བཞག་བྱས་ནས་ང་ཚོས་གི་ཨ་ནི་ད་ཚོགས་པ་གི་འགན་འཁྱེར་གྱི་ཡོད་ན་སྤྱི་ཚོགས་ཀྱི་འགན་འཁྱེར་གྱི་ཡོད་པ་གནང་བ་ཡིན་ན་ཏན་ཏན་སྤྱི་ཚོགས་ལ་དཀྲུག་ཤིང་འགྲོ་གི་མ་རེད་བ། ཨ་ནི་ང་ཚོ་ལ་ད་སོ་སོ་ལ་མང་གཙོ་གི་རང་དབང་གནང་བཞག་ཡོད་རེད་གོང་ས་མཆོག་ནས། ཨ་ནི་ང་ཚོ་རང་བཙན་རྩོད་ཀྱི་ཡོད་ན་རེད། ག་རེ་རྩོད་ཀྱི་ཡོད་ན་སོ་སོ་རང་བཙན་རྩོད་ཀྱི་ཡོད་ན་རང་བཙན་རྩོད་ཡ་གི་ཐབས་ལམ་ཅིག་ཐོག་ནས་ཡག་པོ་བྱས་ནས་རྩོད་ནས་འགྲོ་བ་ཡིན་ན་ཨ་ནི་ཏན་ཏན་ཁོ་གཅིག་ཡོང་གི་རེད་བ། འདི་ཕར་དོར་བྱས་ཨ་ནི་གཞན་པ་ནང་ལོགས་ལ་ཐེ་བྱུས་བྱས་ནས་ཨ་ནི་སྤྱི་ཚོགས་རང་དཀྲུག་དཀྲུག་འགྲོ་ཡ་དང་དེ་འདྲས་ཅིག་གནང་བསྡད་པ་ཡིན་ན་ཏན་ཏན་གྱི་མི་མང་ཡོག་དང་ཨ་ནི་འདི་ཚོགས་པ་འདི་གི་ཚོགས་མི་ཡིན་ན་གྱི་ལྐུགས་པ་ཡིན་གྱི་མ་རེད། སོང་ཙང་དེ་འདྲས་གནང་ན་ཡག་པོ་ཡོད་རེད། སྤྱི་ཚོགས་ལ་དྭ་ཕྲུག་ཕུ་ཕྲུག་མ་བཟོ་ན་ཨ་ནི་ཡག་པོ་ཡོད་རེད། འགན་འདི་འཁྱེར་བ་ཡིན་ན་མ་འོངས་པ་སོ་སོ་ལས་ཀ་དེ་ནས་འཁྱུར་འགྲོ་དུས་ག་ང་འདས་པའི་གི་ལས་ཀ་བྱེད་པའི་གི་འགན་སྐབས་ལ་ངས་ལས་འགན་འདི་ཏག་ཏག་ཅིག་བྱས་ཡོད། ད་ཁ་ཤས་ཁ་ཤས་ཅིག་ནོར་ཡོད་ན་མ་ཤེས། 100%ནས་90ངེད་ཀྱི་90ཚར་ངེད་ཀྱི་ཏག་ཏག་བྱས་ཡོད་ལབ་པ་ཡིན་ན་སོ་སོ་ཡིན་ན་བློ་བདེ་བ་ཤི་ཡ་རེད་བ། ང་ཚོ་ཚང་མ་ཞག་མ་གཅིག་ཤི་ཡ་ཡིན་དུས་ག་སོ་སོ་མ་ཤི་ག་དུས་ཤི་བའི་སྐབས་ལ་བློ་བདེ་བོ་བྱས་ནས་ཤི་ཡ་ཡོང་གི་རེད་བ། ད་སོ་སོ་རྐུབ་བཀྱག་ཅིག་སྒང་ལ་སྤྱི་པའི་གི་ལས་ཀ་ཅིག་བྱེད་སྒང་ལ་འདི་སྒང་ལ་མ་ཉེས་ཁ་གཡོག་འདི་ཡང་སྤྱི་ཚོགས་དཀྲུག་དཀྲུག་བཏང་ཡ་འདི་ཕམ་དེ་འདྲས་ཅིག་བྱེད་བསྡད་པ་ཡིན་ན་ཏན་ཏན་གྱི་སྐྱིད་པ་སུ་ལ་ཡང་ཡོང་གི་མ་རེད་བ། ཡང་ང་ཚོ་ཡིན་ན་ད་ང་ར་ཚང་མ་བོད་མི་ཉམ་ཆུང་ང་ཚོ་བོད་པ་ཅིག་ཡིན་ན་ང་ཚོ་གི་སེམས་ནང་ལོགས་ལ་ག་འདྲས་ཡོང་གི་འདུག་ར། ཡང་རྒྱལ་བ་རིན་པོ་ཆེ་མཆོག་ལ་དད་པ་དང་བརྩི་བཀུར་ཡོང་ཡ་མ་ཡིན་ན་ང་ཚོ་ཤི་དུས་ག་ནས་ཞེད་སྣང་འཚེར་སྣང་ཅིག་ཡོད་ར། དེ་དམྱལ་བ་ན་འགྲོ་གི་ལ་དེ་ང་ཚོའི་མི་མང་དཀྱུས་མ་ནང་ལོགས་ཡིན་ན་གི་ང་ཚོ་གི་མཐོང་བ་དང་ཨ་ཙི། ང་ཁོ་ལས་དྲག་ག་ག་རེ་བྱས་ནས་བྱེད་ཐུབ་མེད་ན། ང་ཁོ་ནང་བཞིན་ག་རེ་བྱས་ནས་བྱེད་ཐུབ་མེད་ན། ང་ཁོ་ཡང་ཁ་ཤས་ང་ཁོ་ནང་བཞིན་ད་མ་ཆགས་ན་ཏག་ཏག་རེད། ཁོ་ད་ངོ་ཚ་ལ་དེ་འདྲས་འདྲ་བོ་ཅིག་ང་ཚོ་ལ་གཅིག་གཅིག་ནང་ལོགས་ལ་གཅིག་མིག་དཔེ་ཡར་ལྟ་ལྟ་ས་དང་ཨ་ནི་མར་ལྟ་ཡིན་ན་ང་ཚོ་མ་ཡོང་ཡ་གི་སྨོན་ལམ་རྒྱག་དགོས་རེད། སོང་ཙང་ཚོགས་པ་སྐྱིད་སྡུག་འགན་འཁྱེར་མཁན་དེ་ཚོ་ཡིན་ན་གི་སྐུ་མཁྱེན་ཐུགས་རྗེ་གཟིགས། ང་ཚོའི་ཁྱེད་རྣམ་པ་ཚོ་སྒང་ལ་བཞག་ཡས་དེ་ཁྱེད་ཚོ་ལ་རེ་བ་བཟང་པོ་རྒྱབ་ཀྱི་ཡོད་རེད། ཁྱེད་ཚོ་ཡག་པོ་བྱེད་ཡོང་མིག་དཔེ་ཡག་པོ་བྱེད་ཡོང་མ་གཞི་དེ་སྤྱི་ཚོགས་དཀྲུག་དཀྲུག་བཏང་ཡ་དེ་འདི་ཁ་དུམ་བུ་གས་དང་དེ་འདྲས་ཆེད་དུ་ང་ཚོས་ཁྱེད་ཚོ་ཡར་སྒང་ལ་བཞག་གི་ཡོད་མ་རེད་བ། སོང་ཙང་འདི་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་ང་ཚོའི་མི་མང་ཚོ་ཡིན་ན་གི་འདི་ཡོག་གི་ཚོགས་པའི་གི་ཚོགས་མི་ཡིན་ན་རེད། ག་རེ་ཡིན་ན་འདི་འགན་ཡག་པོ་ཁུར་ནས་ངའི་སྒང་ལ་བསྐོས་བཞག་རྒྱུ་གི་ཚོགས་གཙོ་ཡིན་ན་འདྲ་ག་རེ་ཡིན་ན་འདི་ཏག་ཏག་བྱེད་ཀྱི་མེད་པ་ཡིན་ན་སྐད་རྒྱབ་ཡ་རེད། མ་གཞི་འདི་ཁོ་གང་བྱུང་མང་བྱུང་བེད་སྤྱོད་བྱེད་བྱས་ཁོ་རང་འདི་ཚོགས་པའི་གི་མིང་འདི་འཁྱེར་བྱས་ལས་ཤོག་འདི་འཁྱེར་བྱས་ནས་བེད་སྤྱོད་བྱེད་པ་ཡིན་ན་ཏན་ཏན་ཨ་ནི་ང་ར་རང་གི་མཉམ་དུ་ལ་ཨ་ནི་ཚུད་འགྲོ་གི་ཡོད་རེད། ད་འདི་ནོར་འཁྲུལ་འདི་གི་ནང་ལོགས་ལ་སོང་ཙང་དེ་འདྲས་ཀྱི་ཐོག་ནས་ང་ཚོ་ཡིན་ན་དོ་སྣང་ཡག་པོ་བྱེད་དགོས་འདུག་འོ་དེ་འདྲས་ཞུ་ཡ་ཡིན། ད་ད་རིང་ངས་ནི་མཐའ་མ་འདི་ཡིན་ར། མཐའ་མ་འདི་ད་རྒྱལ་བའི་སྐུ་ཡི་ལྷག་དཀར་ར། ཡང་བསམ་བློ་མང་པོ་བཏང་ཡིན། ལྷག་དཀར་ལབ་ཡ་འདི་ད་ང་ཚོ་ཚང་མས་ཀྱི་དངོས་གནས་དྲང་གནས་གཞས་དང་ཞབས་བྲོ་འཁྲབ་ནས་མི་མང་ཚང་མ་འཛོམས་བྱས་དཔེ་ཡག་པོ་བྱས་ནས་སྲུང་བརྩི་གནང་གི་འདུག་བ། ཡང་ཟླ་བ་གཅིག་ལ་ཉི་མ་བཞི་འདུག་བ། ལྷག་དཀར་ཉི་མ་བཞི་ཀར་ཨ་ནི་ལྷག་དཀར་རྟག་པ་རེ་བཞིན་ཨ་ནི་གཞས་ཞབས་བྲོ་འཁྲབ་བསྡད་ནས་ཨ་ནི་ང་རང་གིས་ག་རེ་བསམ་གྱི་འདུག་ལབ་ན། ཟླ་བ་བཞི་ལ་གཟའ་ལྷག་པ་བཞི་ཡོད་དུས་ག་ནི་ཟླ་བ་གཅིག་གཞས་འཁྲབ་ར། ཨ་ནི་ཟླ་བ་གཅིག་ནང་ནས་གཟའ་ལྷག་པ་གཅིག་གཞས་འཁྲབ། གཟའ་ལྷག་པ་གཅིག་ཚང་མ་འཛོམས་ནས་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་ཞབས་རིམ་དང་ཨ་ནི་བོད་ནང་ལ་ཡོད་པའི་གི་གཞིས་ལུས་སྤུན་ཟླ་རྣམས་ལ་སྨོན་ལམ་དང་དཔའ་བོ་དཔའ་མོ་རྣམས་ལ་སྨོན་ལམ་རྒྱག་ནས་ཞལ་འདོན་སྐྱོར་ར། མ་ཎི་མང་པོ་བསགས། ཨ་ནི་སྒྲོལ་མ་མང་པོ་བསགས། གོང་ས་མཆོག་གི་རྒྱལ་བའི་ཞབས་རིམ་མང་པོ་བསགས། ཨ་ནི་འདི་དུས་མི་ག་ཚོད་ཅིག་ཨ་ནི་འདི་ཞབས་བྲོ་འཁྲབ་པ་ནང་བཞིན་ཡོང་གི་འདུག་ཨ་ནི་ང་ཚོ་ལྟ་ཡ་ཡོང་གི་ར། དངོས་གནས་དྲང་གནས་ཀྱི་སེམས་པ་ལ་བོད་པའི་གི་པེ་ཊྲི་ཡོ་ཊིག་ཡོད་ན་འདི་རེད། ཨ་ནི་བདུན་ཕྲག་གཅིག་གཟའ་ལྷག་པ་གཉིས་པ་གསུམ་པ་འདི་ཨ་ནི་ད་ང་ཚོའི་གི་ད་ལྟ་བོད་ནང་ལོགས་ལ་དཀའ་ངལ་དུ་མ་ཅིག་འདུག་ཨ། མ་ཚར་བའི་གི་དཀའ་ངལ་འདུག་ཨ། རྒྱ་ནག་དམར་གཞུང་གིས་ག་འདྲས་བྱས་ནས་མནར་གཅོད་བཏང་གི་འདུག་དེང་སང་ཡིན་ན་ག་རེ་གལ་ཆེན་པོ་རེད་ཤག་ད་དེང་སང་ཡིན་ན་ད་ལྟ་འདི་རྡོ་རྗེ་བཀྲ་ཤིས་ལགས་ཁོང་ཚེ་བཙོན་གནང་ནས་ཁོང་གི་ཨ་ཅག་ལགས་ད་ལྟ་མགོན་པོ་སྐྱིད་ལབ་ཡས་དེ་ལ་ག་འདྲས་མང་པོ་ད་ཁོང་མོ་རང་གི་ཁོ་རང་ཐུག་ཡ་ལ་སྨོན་ལམ་རྒྱག་དེ་དགོངས་པ་ཞུ་གི་འདུག་མ་གཞི་ག་འདྲས་ཀྱི་རྒྱ་ནག་དམར་གཞུང་གི་ཉེན་རྟོག་པ་གིས་ག་འདྲས་བྱས་ནས་བཏབ་ནས་རྨ་བཟོས་ནས་ག་འདྲས་བྱས་ནས་ཉེས་རྡུང་བཏང་འདུག་ར་བོད་ནང་ལོགས་ལ། དེ་དང་དེ་མཚུངས་ད་ལྟ་ལྷ་མོ་བླ་མཚོ་འདུག་བ། ད་ལྟ་ང་ཚོའི་གི་ལྷོ་ཁ་རྫོང་ལ་ཡོད་པའི་གི་ལྷ་མོ་བླ་མཚོ་ད་ལྟ་གནས་མཇལ་ས་གལ་ཆེན་པོ་རྩ་ཆེན་པོ་རེད་འདུག་བ། དེ་བ་ལ་གནས་མཇལ་ག་འགྲོ་ས་མི་འདུག་བ། ད་དེང་སང་འཐབ་ཕྱོགས་གཅིག་གྱུར་གྱི་ནས་ཨ་ནི་ཆོག་མཆན་མེད་ན་བཏང་གི་མི་འདུག་བ། ཨ་ནི་གནས་མཇལ་བོད་ང་ཚོ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་རེད། ད་ཁོང་རྣམ་པ་ཚོ་ག་འདྲས་སེམས་པ་སྐྱོ་སྣང་བྱེད་ཀྱི་འདུག་འདི་འཐབ་ཕྱོགས་གཅིག་གྱུར་ས་ཁར་ས་འཐབ་ཕྱོགས་གཅིག་གྱུར་ནས་ཆོག་མཆན་མེད་ན་བཏང་གི་མི་འདུག་བ། ཡང་ཨ་ནི་དེ་འདྲས་ཀྱི་གནས་ཆེན་ལ་འགྲོ་མ་ཐུབ་པའི་བློ་ཕམ་པ་ཡིད་སྐྱོ་བ་གནས་ཚུལ་དེ་འདྲས་འདུག་བ། དེ་དང་དེ་མཚུངས་ད་ལྟ་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་མཁན་མི་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་འདུག་བ། ཁོང་ཡིན་ན་ད་དེང་སང་ཡར་མར་འགྲོ་བཅུག་གི་མི་འདུག་བ། བཀག་བྱས་ཐ་ན་མགྲོན་ཁང་ནང་ལ་གི་མགྲོན་ཁང་གཡར་ཡ་མེད་པ་དེ་འདྲས་འདུག་བ། དེ་དང་དེ་མཚུངས་ད་ལྟ་ད་ཆབ་སྲིད་བཙོན་པ་རྣམས་དངོས་གནས་དྲང་གནས་མི་ཚེ་མ་བཙོན་ཁང་ནས་གློད་ནས་ཀྱི་ཁོང་ཚོ་མི་གཅིག་མ་གཅིག་རང་གཅིག་བཟོས་ནས་མི་དཀྱིལ་ལ་བསྡད་མ་བཅུག་ཡ་དེ་འདྲས་བཟོ་གི་འདུག་བ། རྒྱ་ནག་དམར་གཞུང་གི་སྲིད་བྱུས་སྡུག་ཅག་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་དེ་ང་ཚོའི་བོད་པའི་སྤུ་གུ་ས་ཡ་གཅིག་ ཡས་མས་ཅིག་ཨ་ནི་དེ་འདྲ་ད་བཙན་འཛུལ་རང་ར་སློབ་གྲྭ་ལ་བཅུག་སློབ་གྲྭ་ད་ལྟ་དེ་འདྲ་ད་གཏན་འཇགས་ལ་བཅུག་བྱས་ནས་བཙན་འཛུལ་བྱས་ནས་ཨ་ནི་རྒྱ་ནག་ལ་བསྒྱུར་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་རྒྱ་ལ་བསྒྱུར་ཡས་ཀྱི། རྒྱ་མི་རིགས་ལ་བསྒྱུར་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་སོང་ཙང་རེས་གཟའ་ལྷག་པ་བཞི་ཡོད་རེད། བདུན་ཕྲག་གཅིག་ནང་ལོགས་ལ་ར། ཨ་ནི་འདི་རེས་གཟའ་ལྷག་པ་འདི་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཡི་བླ་གཟའ་འཁེལ་གྱི་ཡོད་དུས་ང་ནི་ང་ཚོ་རྒྱལ་བ་རིན་པོ་ཆེ་མཆོག་ལ་ཁོང་སྐུ་ཚེ་ཞབས་པད་ཡུན་རིང་བརྟན་ཡ་འདི་དམིགས་ཡུལ་དང་པོ་འདི་ར། ཨ་ནི་དེ་ནས་ད་བོད་པའི་མི་རིགས་དང་རིག་གཞུང་དང་སྐད་ཡིག་དང་དེ་ཚོ་མ་བརླག་ཡ་ཆེད་དུ་ཨ་ནི་བོད་ནང་ལོགས་ལ་འདུག་ཅིག་སྲུང་སྐྱོབ་འདི་ནང་ལོགས་སྲུང་བརྩི་ཞུ་ཡ་འགོ་བཙུགས་འདུག་བ། སོང་ཙང་ཟླ་བ་གཅིག་ལ་རེས་གཟའ་ལྷག་པ་བཞི་དེ་ན་གཅིག་གཞས་ཞབས་བྲོ་འཁྲབ་ར། གཅིག་རྩ་བའི་བླ་མ་གོང་ས་མཆོག་ད་ཁོང་མེད་ན་ང་ཚོ་ཚང་མ་ཁ་ལ་འབུ་ད་ཐ་ལ་རྒྱབ་ཚར་ཡོང་ཡ་ཁོ་ར་ཡོད་མ་རེད་བ། ད་ལྟ་ཁོང་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་བོད་རིགས་ཚང་མ་ནི་གཅིག་ཏུ་གནས་ནས་ད་ལྟ་བཙན་བྱོལ་ནང་ལ་སྒོ་རྒྱག་ཡ་ཡོད་བ། རྒྱལ་སྤྱིའི་ནང་ལོགས་ལ་སྒོ་རྒྱག་ཡ་ཡོད་བ། དེ་འདྲ་ཅིག་ཆགས་ཡོད་དུས་ག་ནས་རེས་གཟའ་ལྷག་པ་གཅིག་གོང་ས་མཆོག་གི་སྐུ་ཡི་ཨ་ནི་སྐུ་ཚེ་ཞབས་པད་ཡུན་རིང་བརྟན་ཡ་གི་སྨོན་ལམ་རྩེ་གཅིག་ཏུ་བརྒྱབ། ཨ་ནི་རེས་གཟའ་ལྷག་པ་གཅིག་བོད་ནང་ལ་ད་ལྟ་གི་དཀའ་ངལ་འཕྲད་བཞིན་པ་ཡོད་ར། དེང་སང་གི་དཀའ་ངལ་འཕྲད་བཞིན་པ་ཨ་ནི་དེ་ཚོ་ཕར་འདུག་བྱས་ནས་བཟོས་བྱས་ནས་ཨ་ནི་ད་ལྟ་ལྷག་དཀར་གཞས་འཁྲབ་ས་གི་ས་ཆ་དེ་བ་ལ་ཨ་ནི་མི་མང་པོ་ཞིག་འཛོམས་ཀྱི་འདུག་བ། རེས་གཟའ་ལྷག་པ་ལ་ལས་ཀ་མེད་པའི་གི་སྐབས་ལ་ཡིན་རྒྱུ་ར། ཨ་ནི་སོང་ཙང་ཨ་ནི་འོ་དེ་ཉི་མ་གཅིག་དེ་ཨ་ནི་དེ་འདྲས་བྱས་ནས་བོད་ནང་གི་ད་ལྟའི་གི་ཚ་བོ་ཚ་བོ་གི་ཛ་དྲག་ཛ་དྲག་གི་གནས་སྟངས་ཡོད་ར། རྒྱ་ནག་དམར་གཞུང་གི་བཏང་བཞིན་པ་ཨ་ནི་དེ་ཚོ་ཐོག་ལ་ཨ་ནི་པ་ལ་ཀར་ཟིམ་བྱས་འདུག་ཅིག་ཡང་མེད་ན་ག་རེ་བྱེད་ཀྱི་ཡོད་ན་ཨ་ནི་འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་ར། ཨ་ནི་དེ་ནས་ཡང་རེས་གཟའ་ལྷག་པ་གཅིག་གང་ཙང་ཨ་ནི་གལ་སྲིད་དངོས་གནས་དྲང་གནས་ང་ཚོའི་གི་གཞས་དང་ཞབས་བྲོ་ལ་བོད་པའི་གཞས་དང་ཞབས་བྲོ་ལ་དགའ་བོ་ཡོད་ན་ཨ་ནི་སོ་སོའི་པཱ་ལགས་ཨ་མ་ལགས་སྤོ་བོ་ལགས་རྨོ་མོ་ལགས་གནའ་བོའི་གི་གཞས་དེ་རྐྱང་རྐྱང་འཁྲབ་དང་ཨ་ནི་དེ་འདྲས་བྱས་ན་ཡག་པོ་ཡོང་གི་ར། དེ་མིན་དངོས་གནས་དྲང་གནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ལྷག་དཀར་སྲུང་བརྩི་བྱས་ནས་དབྱིན་ཇི་ཡིན་ན་གི་དཔེ་མང་པོ་ལྟ་གི་འདུག་ཨ། ཡང་བོད་པ་གི་གནས་སྟངས་འདི་དངོས་གནས་དྲང་གནས་lost cause་ལབ་ཀྱི་འདུག་ང་ཚོའི་གི་unresolved ང་ཚོའི་གི་ད་ལྟ་རྩ་དོན་གྱི་དཀའ་ངལ་འདི་ཨ་ནི་ད་ལྟ་འཐབ་རྩོད་འདི་བྱུང་ཡོད་མ་རེད་བ། སེལ་ཐུབ་ཡོད་མ་རེད་བ། དཀའ་ངལ་སེལ་མི་ཐུབ་པ་ནང་ལ་ལྷག་ཡོད་རེད་བ། ཛ་དྲག་གི་དཀའ་ངལ་ནང་ལྷག་ཡོད་དུས་ག་ནི་ང་ཚོ་ག་དུས་ན་གཞས་དང་ཞབས་བྲོ་རྐྱང་རྐྱང་ཅིག་འཁྲབ་བསྡད་ན་འདི་སྒང་ལ་དེང་སང་ཕྱི་རྒྱལ་ཡུལ་གྲུ་ཁག་མི་མང་པོ་དོ་སྣང་བྱེད་ཀྱི་འདུག་བོད་པ་གི་བོད་མི་དེ་ཚོ་དངོས་གནས་དྲང་གནས་ཁོ་རང་གི་གནས་སྟངས་འདི་ཨ་ནི་ད་སེལ་ཐུབ་པ་འདྲ་བོ་ཅིག་ག་འདྲས་ཡིན་ན་ལབ་ནི་ང་ཚོའི་གི་ཕ་ཨ་ནི་ཁོང་ཚོ་ལ་ང་ཚོའི་དཀའ་ངལ་འདི་སེལ་ཡོད་མ་རེད་ད། ང་ཚོའི་གནས་སྟངས་འདི་སེལ་ཡོད་མ་རེད་ད། ད་ལྟ་ང་ཚོའི་གི་དངོས་གནས་དྲང་གནས་ཀྱི་བོད་ལ་རང་དབང་དགོས་ཡོད་པ་དང་བོད་ལ་ཨ་ནི་ང་ཚོའི་གི་ད་ལྟ་སྐད་ཡིག་དང་རིག་གཞུང་དང་བོད་མི་མནར་གཅོད་འགྲོ་བསྡད་པ་འདི་ད་འདོད་ཀྱི་འཛམ་བུ་གླིང་ཡོངས་ལ་ད་ལྟ་དེ་འདྲས་ཀྱི་རྒྱལ་ཁབ་བཙན་འཛུལ་བྱེད་རྒྱུ་ནང་ནས་ང་ཚོ་འདི་ཛ་དྲག་ཤོས་དང་ཨ་ནི་ཉེན་ཁ་ཆེ་ཤོས་སྤུ་གུ་བྱེ་བ་ས་ཡ་གཅིག་དེ་འདྲས་ཨ་ནི་ད་ལྟ་བཙན་འཛུལ་བྱས་ནས་ཉར་བསྡད་ཡོད་རེད་བ། རྒྱ་རིགས་ལ་བསྒྱུར་ཡ་ཆེད་དུ་གནས་སྟངས་དེ་ཚོ་ཨ་ནི་ཧ་གོ་ན་ཨ་ནི་ཡག་པོ་ཡོད་རེད་བ། དེ་མིན་ང་ཚོ་དངོས་གནས་དྲང་གནས་གཡས་གཡོན་མི་སྣ་དེ་ཚོ་གིས་ད་གཞས་རྐྱང་རྐྱང་འཁྲབ་དུས་དུ་བོད་པ་འདི་གནས་སྟངས་ཡག་པོ་ཡོད་རེད་བསམ་གྱི་རེད་བ། ད་ཡིན་ན་ངས་འདི་སྐད་ཆ་འདི་གནས་སྟངས་ཆུང་ཆུང་ཡིན་རྒྱུ་རེད། གནས་ཚུལ་ཆུང་ཆུང་ཡིན་རྒྱུ་རེད། དེ་ཡིན་ནས་ད་འདི་དཔེ་དར་རྒྱས་ཆེན་པོ་འགྲོ་གི་འདུག་བ། གཞས་ཞབས་བྲོ་འཁྲབ་ཡ་དེ་ཚོ་དངོས་གནས་དྲང་གནས་ཨ་ནི་ང་ཚོའི་གི་དངོས་གནས་དྲང་གནས་ཀྱི་གནས་སྟངས་དེ་འདི་མ་རེད་བ། ཡག་པོ་ཡོད་མ་རེད་བ། ང་ཚོའི་གི་གནས་སྟངས་འདི། ང་ཚོའི་གནས་སྟངས་འདི་ཛ་དྲག་པོ། བོད་མི་རིགས་ཁོ་རང་བརླག་ཡ། རྒྱ་ནག་གི་བོད་ནང་ལོགས་ལ་བོད་མི་ལྷག་རྒྱུ་ཆ་ཚང་ལ་ག་འདྲས་ཀྱི་སྡུག་པོ་བཏང་གི་འདུག་ཨ་ནི་དངོས་གནས་དྲང་གནས་དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་ལྷག་དཀར་ནང་ཟླ་བ་བཞི་ནང་ལོགས་ལ་རེས་གཟའ་ལྷག་པ་བཞི་ཡོད་པ་དེ་མིང་དོན་མཚུངས་པ་ལྷག་དཀར་དེ་འདྲས་ཡོང་གི་རེད་བ། ཨ་ནི་དངོས་གནས་དྲང་གནས་ཡག་པོ་ཡོད་རེད། མ་གཞི་ནི་ལོ་གཅིག་ལ་ཟླ་བ་12་ཡོད་རེད། ཨ་ནི་རེས་གཟའ་ལྷག་པ་བཞི་ཡོད་རེད། ཨ་ནི་ཚང་མ་གཞས་དང་ཞབས་བྲོ་ལ་འཁྲབ་ནས་དུས་ཚོད་བསྐྱལ་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཞག་མ་གཅིག་ག་ལེ་ག་ལེ་འདི་ཆེ་རུ་ཆེ་རུ་འགྲོ་ཡ་མ་གཞི་མ་རེད་འདུག་བ། གཞས་ཞབས་བྲོ་འཁྲབ་ན་ཡག་པོ་རེད་བ། ཡིན་ནའི་ཡིན་ལུགས་ཚུལ་ལྡན་བྱས་ནས་ཨ་ནི་ཁོ་གནད་དོན་ལ་ལྟ་གི་ལྟ་གི་བྱས་ནས་འདུག་སྲུང་བརྩི་ཞུ་བ་ཡིན་ན་ཡག་པོ་ཡོད་རེད། དགའ་རོགས་གཅིག་ནས་དངོས་གནས་དྲང་གནས་པཱ་ལགས་ཨ་མ་ལགས་སྤོ་བོ་ལགས་རྨོ་མོ་ལགས་ཨ་ཁུ་ལགས་ཨ་ཞང་ལགས་དེ་ཚོ་གཞས་འཁྲབ་འཁྲབ་གཉིས་ཀྱི་དཀའ་ལས་ཁག་གི་ཡོད་རྒྱུ་རེད་ད། སོང་ཙང་ཁོ་གཞས་ཡིན་ན་གི་ཞབས་བྲོ་ཡིན་ན་གི་ཡང་དུས་ཆེན་སྐབས་ལ་འཁྲབ་ཡ་ཡོད་རེད་བ། ཨ་ནི་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དེ་ཚོ་བྱུང་ཡ་དེ་ཚོ་གསུམ་བཅུའི་དུས་དྲན་བར་དུ་དང་བུད་མེད་སྒེར་ལངས་བར་དུ་དང་ཨ་ནི་འགྲོ་བ་མི་ཡི་ཐོབ་ཐང་ཉིན་མོ་དང་ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་ཕ་འདི་གར་སོང་ཆ་མེད་གྱུར་བའི་ཉིན་མོ་དང་ཨ་ནི་དེ་འདྲའི་གཅིག་པུ་གཅིག་ལ་མིན་པ་ཨ་ནི་རེས་གཟའ་ལྷག་པ་ནང་ནས་གཅིག་འདི་དེ་འདྲས་ཡིན་ད་ལབ་ནི་བྱས་པ་ཡིན་ན་ཨ་ནི་རེས་གཟའ་ལྷག་པ་ལ་མི་མང་པོ་འཛོམས་ཀྱི་འདུག་བ། རོ། ལས་ཀ་མེད་ནི་མང་པོ་འཛོམས་ཀྱི་འདུག་བ། ཡང་འདི་ཏན་ཏན་གྱི་གོ་ཉིས་ཆོད་ཨ་ནི་སོ་སོ་བོད་མི་ཡིན་པའི་གི་འགན་ཅིག་ཆགས་ཡས་ཀྱི་དེ་འདྲས་ཀྱི་དུས་ཚོད་ཅིག་ལ་འགྱུར་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེ་འདྲས་ཡིན། ཨ་ནི་ང་ཚོ་ཚང་མ་དངོས་གནས་དྲང་གནས་བོད་མི་གཅིག་བོད་རིགས་གཅིག་ཡིན་འདུག་ག་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ། སྤྱི་ཚོགས་ནང་ལོགས་ལ་མི་ཡག་པོ་བྱེད་ཀྱི་ཡོད་ན་སྤྱི་ཚོགས་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ནས་ལབ་ཀྱི་ཡོད། ད་སྒེར་གྱི་ག་རེ་བྱེད་ཀྱི་ཡོད་ན་ང་ཚོས་ཀྱི་གཅིག་བྱས་ན་ལབ་ཡ་ཐོབ་ཐང་ཡོད་རྒྱུ་རེད། གཅིག་བྱས་ན་ཡོད་རྒྱུ་མ་རེད། ཡིན་ན་ཡང་སྤྱི་པའི་རྐུབ་བཀྱག་སྒང་ལ་བསྡད་ནས་ལས་ཀ་ཡག་པོ་བྱེད་ཀྱི་མེད་པ་ཡིན་ན་ང་ཚོ་ཏན་ཏན་གྱི་ཁ་གྲག་དགོས་རེད། མ་གཞི་ཨ་ནི་དེ་ནས་ཁོ་སྤྱི་ཚོགས་ཁོ་རང་གཏོར་བཤིག་བཏང་གི་འདུག་ཨ་ནི་དེ་འདྲས་ཚང་མ་བསུབ་བྱས་ཚང་མ་མེད་པ་བཟོས་བྱས་སྤྱི་ཚོགས་ཁོ་རང་མ་སྐྱིད་པ་བཟོ་གི་འདུག་ཨ་ནི་དེ་འདྲས་གཅིག་ང་ཚོ་ལ་གཅིག་ཡིན་ན་ཀྱང་མང་དྲགས་རེད། བོད་མི་ཡ་རབས་ཡོད་ན་100་ཡིན་ན་ཀྱང་ཉུང་དྲགས་རེད། མ་རབས་ཡིན་ན་ གཅིག་ཡིན་ན་ཀྱེ་མང་དྲགས་རེད། འདི་ང་ཚོ་ལ་དགོས་ཡ་ཁོ་ར་ཡོད་མ་རེད། འཛམ་བུ་གླིང་ལ་གོང་ས་མཆོག་གིས་ངོམས་སུ་ཆོག་ནས་བོད་པ་འདི་ཨ་ནི་དཔེ་མི་སྲིད་ཡག་པོ་ཡོད། ཡ་རབས་བཟང་སྤྱོད་ཡོད་གསུང་གི་འདུག་བ། ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་འདི་ད་འཛམ་བུ་གླིང་ལ་ཡོད་ན་མེད་ན་འདི་རེད་བ། སོང་ཙང་འདི་གལ་ཆེན་པོ་རེད། ཨ་ནི་ང་ཚོ་ཚང་མས་ཀྱི་གཅིག་གིས་གཅིག་ལ་ཕན་དགོས་རེད། བོད་པ་ཡིན་ན་ཁ་ཤས་ཡང་གཅིག་ཡག་པོ་ཆགས་ཚར་དུས་ཀ་ནས་ཨ་ནི་གཞན་པ་འདི་ལ་ཀྱག་ཀྱག་བྱེད་བསམ་བློ་བཏང་གི་འདུག་བ། འདི་མ་རུང་བ་རང་རེད། དངོས་གནས་དྲང་གནས་ཀྱི། ད་ལྟ་བར་དུ་ང་ཚོ་ཚང་མ་དེ་འདྲའི་སེམས་ལ་བསམ་གྱི་ཡོད་མ་རེད། ནང་ལ་སླེབས་པ་ཡིན་ན་གི་ད་རིང་དངོས་གནས་དྲང་གནས་ཀྱག་ཀྱག་བྱེད་ནི་མི་གཅིག་ལ་ཕར་ཀྱག་ཀྱག་བྱེད་པ་ཡིན་ན་ལས་ཀ་བྱེད་ས་ལ་དེ་ནང་ལ་སླེབས་ནི་སེམས་པ་སྐྱོ་ཡ་རེད་བ། ཁ་སང་དེ་ཆུ་སྐྱེས་བསྟན་འཛིན་གྱི་བརྙན་ཐུང་དེ་སྒང་ལ་ངས་མཐོང་སོང་བསམ་སོང་། བོད་པ་སྤུ་གུ་གཅིག་ལ་ལས་ཀ་བྱེད་ས་ལ་གཅིག་གིས་ཀྱག་ཀྱག་བྱེད་དོ། བོད་པ་གཞན་པ་ནི་ཚོ་ང་ཡི་དེ་ལ་ངའི་གྲོགས་མོ་ཅིག་ཡོད། དགོངས་པ་ཞུ་ཡིན་ལ། ངས་ག་བཞིན་དགོངས་པ་ཞུ་ཡིན་པས། ཁྱེད་རང་ལས་ཀ་དཔེ་ཡག་པོ་ཡོད་བ། ལས་ཀ་བྱེད་ས་འགྲམ་ཡོད་ན་ཨ་ཅག་བུ་རོགས་པ་གཞན་པ་དེ་ཚོས་ཉི་མ་རྟག་པར་ཞིག་ཞལ་ལག་བརྡར་བཅུག་བྱས་ཁོ་རང་སྐྱིད་པོ་བཏང་བྱས་ང་ཚོ་ལ་དེ་འདྲའི་བསྐུར་གྱི་འདུག་ལ་ཟེར། བོད་པས་བོད་པ་ལ་གཅིག་ཕན་གཅིག་གྲོགས་བྱེད་དེ་གལ་ཆེན་པོ་རེད་བ། ཕན་ཐོགས་ན་ཕན་ཐོགས། ཕན་མ་ཐོགས་ན་གནོད་པ་དེ་མ་སྐྱེལ་ན་ཨ་ནི་རང་གཞན་རོགས་ཚང་མ་སྐྱིད་པོ་ཡོང་གི་རེད་བ། འོ་དེ་འདྲ་རེད། ཨ་ནི་ང་ཚོ་ཚང་མ་སྐུ་མཁྱེན་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཅིག་འགན་འཁྱེར་རོགས་བྱེད་ཞུ་ཡ་ཡིན། ད་ང་ཡིན་ན། སྔོན་མ་ཡིན་ན་ངས་ཀྱི་ང་རང་ཡིན་ན་ཀྱི་དེབ་མང་པོ་ཀློག་གི་མེད། ང་རང་ཡིན་ན་ཀྱི་ཞན་ཆ་ཆེན་པོ་ཡོད། ཨ་ནི་བོད་ཡིག་གི་ད་སེམས་པ་ནང་ལོགས་ཀྱི་བོད་ཡིག་བོད་སྐད་ཐོག་བོད་ཡིག་བྲིས་ཡ་དེ་བརྗོད་བྱ་ནང་ལོགས་ཚིག་ནང་ལོགས་ལ་ཚིག་མ་བཏང་ན་འདི་ད་ཕ་ཡ་མ་སྦྱོར་ཡ་དེ་ཚོ་ཏག་ཏག་སྦྱོར་མ་ཐུབ་བྱས་པས་དཀའ་ངལ་ཡོད་རེད་བ། ད་དུང་ཡིན་ན་སྦྱང་གི་ཡོད། སོང་ཙང་ང་ཚོ་ཚང་མས་ཀྱི་འདི་དེབ་ཀློག་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་འདྲས་ཞུ་ཡ་ཡིན། ད་དེང་སང་ང་དེབ་འདི་ཀློག་བསྡད་ཡོད་ཞུ་ཡ་ཡིན་ཏེ། རྒྱལ་ཡུམ་ཆེན་མོ། འདི་གལ་ཆེན་པོ་རེད་དོ། ང་ཚོ་དེབ་ཀློག་ཡ་དེ་ཚོ་གལ་ཆེན་པོ་རེད་དོ། ང་རང་དེང་སང་ང་དེབ་འདི་ང་རོགས་པ་ངོ་ཤེས་པ་དཀོན་མཆོག་གི་ནང་ནས་རག་སོང་། ཨ་ནི་རྒྱལ་ཡུམ་ཆེན་མོ་ཨ་ནི་འདུག་ཀློག་བསྡད་ཡོད། ཨ་ནི་ང་ཚོ་དེ་ང་རང་གི་སྤྱི་ཚོགས་ནང་ལོགས་ལ་དེབ་གལ་ཆེན་པོ། སོ་སོ་ཡང་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་དེབ་གལ་ཆེན་པོ། ཨ་ནི་གོང་ས་མཆོག་གི་ཐོག་ནས་ན་དེབ་གལ་ཆེན་པོ། སོ་སོ་བོད་ཀྱི་ལོ་རྒྱུས་ཐོག་ནས་ན་དེབ་གལ་ཆེན་པོ། ཡང་ཆབ་སྲིད་ལ་དགའ་བོ་ཡིན་ན་ཆབ་སྲིད་ཐོག་ཁྲིམས་ཀྱི་དགའ་བོ་ཐོག་ན་ཁྲིམས་ཀྱི་བཅའ་ཁྲིམས་ཀློག་དང་། ད་ལྟ་ང་ཚོའི་གཞི་རིམ་མི་མང་གི་ཞི་བའི་གི་ཞུ་གཏུག་གི་ལས་འགུལ་སྤེལ་ཡ་རེད་ལབ་དུས་བཅའ་ཁྲིམས་ནང་ལོགས་ལ་མི་མང་གི་འགན། བཅའ་ཁྲིམས་ནང་ལོགས་ལ་མི་མང་གི་འགན་འདུག་ད་བོད་མི་གཅིག་ཡིན་པའི་ཆ་ནས་ཡུལ་མི་གི་འགན། འདི་འགན་འདི་ནང་ལོགས་ལ་ཚུད་ཀྱི་འདུག་འདི་གཞི་རིམ་མི་མང་གི་ལས་འགུལ་འདི་ཞུ་གཏུག་བྱེད་ག་འགྲོ་ཡ་འདི། ཁ་ཅིག་ལབ་ན་ད་ལྟ་ང་ཚོའི་གི་མང་གཙོ་ཀ་བ་གསུམ་ནས་གཅིག་འདི་ཁོ་ར་གས་ཆག་འགྲོ་ཡོད་རེད་བ། འདི་གས་ཆག་འགྲོ་བ་འདི་དེ་འདྲས་བཞག་པ་ཡིན་ན་ང་ཚོའི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། སོང་ཙང་འདི་ལ་ང་ཚོས་ཞུ་གཏུག་བྱེད་དགོས་རེད། ང་ཚོ་བཅའ་ཁྲིམས་ནང་ལ་བཀོད་པའི་གི་ང་ཚོ་ལ་གཅིག་ཡོད་ར། འདི་འགན་འདི་ང་ཚོས་སྒྲུབ་ཀྱི་འདུག་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། དངོས་གནས་དྲང་གནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་རེད། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ་གནང་།